ཨོ་ཡོ་ཡོ་ཡོ་པོ་གི་ཨོ་ཨོ་ད་ལས་གྲོགས་ཡོད་ཨོ་ཨོ། ལ། ཧ་རོ་ད། སྤྱི་སྤྱོད་རླངས་འཁོར་ནང་ལ། ད་རང་འཚང་ཁ་ཞིག་འདུག་ག་ན་ག་ད་བྱས་ནས་བཀའ་དྲིན་ཆེན་པོ་རེད་པ་ལ། ང་ཚོ་རྒན་གོག་ལོ་60་གྲོལ་ད་ག་ལའོ་ཉན་ག་ས་ཞིག་བཟོས་འདུག་ང་ལ། ད་ཡོད་ཚོད་ག་ཏིང་། ལའོ་ཉན་ག་ལའོ་ཉན་ག་ས་ཞིག་ད་ང་ད་རང་ཡར་འཛེག་དུས་མི་མང་པོ་ཅིག་ག་ཡར་བཀྱག་རོགས་བྱས་ངའི་བུ་མོ་ལྷ་སྐྱིད་ལ་ཏོག་ཙམ་ན་འདུག་ང་ལ། བྱས་ཙང་ཡར་སླེབས་དང་གཞོན་ནུ་གང་གས་སྤོ་ལགས་བསྡད་བཞུགས་རྨོ་ལགས་བསྡད་བཞུགས་ཨ་ཅག་ཨ་ཅག་རང་གཟུགས་པོ་མཐོ་པོ་འདུག་བསྡད་བཞུགས་དང་ཟེར། ག་འདྲས་རེད་ལགས་ལ། ང་ཚོ་བོད་རིགས་ཟེར་མཁན་དེ་ཡ་རབས་སྤྱོད་བཟང་དེ་ལ། དེ། རྒྱ་སྐད་བརྒྱབ་ན་点赞ཟེར་དེ་རྒྱ་ཚི་ཚི་ལུག་བསྒྱུར་ཟེར་རེད་པ། ཡ། ད་ཅོ་ཨ་བོ་ཨོང་གོ་ག་ལི། མ་གཞི་ནས་སྤོ་ཨ་ལས་ཏོག་ཙམ་སྐོམ་ཅིག་བུ་མོ་རང་གི་འོ་མ་དེ་ནས་ཏོག་ཙམ་སྟེར་ཨ། ཨ་ར། ཡ་ཆུ་བོ་ཡ་ཆུ། ཨོ་ཡ། ཨ་ར། ཡ། ཝེ། ཨ། སུ་ན་ཤག་ཨ་ཁུ་ཧུང་ཅེ་གི་སྤུ་གུ་ནོ་ཤག་ཨེ། ནེ་གི་རེད་ངས་རྟག་པར་སུ་དུང་ཨ། ཨོ་ཨོ་ལེ་མིན་མ་ཟ་ཞོག་ཁོག་མ་ཟ་ཧྲའོ་ཁོ་ཟ་དང་མ་ཟ། ཨ་ཡིན་ལེའོ་དང་གང་བྱུང་མང་བྱུང་གཏོང་གི་དུང་ཨ། ཁ་ལ་ཚོས་རྒྱག་ཁ་ལ་ཧ་གོ་འདུག་གས། ཨོ། ག་རེ། སྨན་ཁང་ནང་སླེབས་ཡོད་ཨེ། སྐུ་མཁྱེན་རོགས་པ་ཡོང་ཐུབ་མི་འདུག་ཨ། ང་དེ་ལྷ་སྐྱིད་ལ་ན་བྱས་སྨན་ཁང་སྒོ་འགྲམ་སླེབས་བསྡད་ཡོད། ཨོང་གོ། ཨ་དངུལ་དགོས་འདུག་ན། ག་ཧོ་ཚོ་སུ་རྒྱབ་ཤོག་ངས་ཕར་རྒྱབ་བཞག་གོ། ཨོང་གོ། ཡོ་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 ཡོ། ངུ་མ་བྱེད་ཨ། ངུ་མ་བྱེད་ཡོ་ཡོ་ཡོ། ཨོ་ཨོ། ཏོ་ཨ་ད་དུ་བ་དེ་ཨེམ་ཆི་སྐད་གྲགས་ཆེན་པོ་ཞིག་ག་རེ་ཟ། ལེ་བིན་ཨེམ་ཆི་ལེ་བིན་ལགས་ད་མ་རེད། ཨེམ་ཆི་ཕིག་ཕིག་ཏག་ཏག་ཨེམ་ཆི་ཕིག་ལགས་ཟེར་ཉེས་འདུག་ཕལ་ཆེར་རེད་མིན་འགྲོ། ཨོ་ལེ། ལོ། ཨེམ་ཆི་ལགས། ཡར་ཕེབས་ཤོག་ལ་ཡར་འཛུལ་ཚར། ལ་དེ། ངའི་བུ་མོ་ལྷ་སྐྱིད་ལགས་ཏོག་ཙམ་ན་འདུག་གས་གཟིགས་གཟིགས་གནང་རོགས་གནང་། བུ་མོ་ལོ། ལོ། ཞུ་ད། ལེས། ལ། དེ་བས་ད། ལེས། ཏུ་རུ་ཅི་ཨ་བོ་ངོ་། བུ་མོ་ལྷ་སྐྱིད་རེད་པ། ལོ། མིང་སྙན་པོ་ཞིག་འདུག་ཨ་ཝེ། ལ། ག་རེ་གནང་སོང་། ཨེམ་ཆི་ལགས་འདྲ་བྱས་སོང་ནི། ཉི་མ་གསུམ་ཙམ་གོང་ནས་ལྟོ་མ་ཟས་བྱས། ཨ་ནི་ཨོ་མིག་སྐྱག་དཀར་པོ་ཞིག་ཐོན། སྣབས་རྟུག་ཞིམ་ཞིག་ཐོན་གི། ཨ་ནི་ཧབ་ཅིག་ཞིམ་ཞིག་རྒྱག་གི་ཨེམ་ཆི་ལགས། ད་བས་གཟུགས་པོ་ནི་བས་ཤ་སྐམ་པགས་སྐམ་དུ་ཆགས་བསྡད་ཤག་ཉག་ལ། ཡ་ཡ་ཡ་ངས་ཅིག་བལྟས་གོ། ལ། ཨེམ་ཆི་ལགས་ག་ལེ་ཡིན་ད། ད་ལྟོ་ཟ་མ་ཐུབ་ན་སྐམ་པོ་ཞིག་ཆགས་བསྡད་ཡོད། ག་རེ་འདུག་ལ་ཨེམ་ཆི་ལགས། ལ། ཆམ་པ་སྡུག་ཅག་ཞེ་པོ་ཅིག་བརྒྱབ་འདུག་བ། ཆམ་པ་བརྒྱབ་ཤག་ལ། འོ། ལ། ག་འདྲ་བྱེད་དགོས་རེད། ད་སྨན་བཅོས་བྱེད་རྒྱུ་རེད་པ། ལ་ལ་ལ། ཨུ་ཆི་ཨ་བོ་ཨུ་ངོ་། ཨ་ཚོ་ཅིག་རེད་ད་ཨུ་ངོ། ཡོ་ཡོ་བོ་ད་ད་རང་མྱངས་སོང་ངའི་བུ་མོ། མ་ངུ་ཨ་བོ་ཡོ་ཡོ། ཨེམ་ཆི་ལགས་ག་བལྟས་དགོས་ས། སྤོ་ལགས། ལ། ལོ་ག་ཚོད་སླེབས་ཡོད་རེད། ལོ། ལོ་བྱས་ན་གཉིས་དང་ཟླ་བ་བདུན་ཙམ་ལས་འགྲོ་གི་མ་རེད། ལ། དེའི་སྔོན་ལ་ཁབ་བརྒྱབ་མྱོང་ཡོད་རེད་པས། ཁབ་བརྒྱབ་མྱོང་ཡོད་མ་རེད། ཡོད་མ་རེད། ཅི་ཡོད་མ་རེད། ད་བྱས་ན་སངས་དྲག་འགྲོ་གི་རེད། ལ། ལ། ཁབ་རྒྱག་ཉན་པས། ཨེམ་ཆི་ལགས། ད་ཞུ་ཨ། ཁབ་གོ་བ་གྱོན་ག་འདི་ཤ་སྐམ་པགས་སྐམ་ཆ་སྐམ་སྐམ་རི་གོ་གང་གྱོན་ཉན་པས་ནི། རྒྱབ་ས་ངས་ཧ་གོ་གི་རེད། ཨེམ་ཆི་ལགས། ད་ཞུ་ཨ། སྐུ་མཁྱེན་དེ་ཤ་ལྟོ་ཆས་ཡོད་མ་རེད། ངས་དེ་བུ་མོ་ཡ། ཨོམ་ལུས་དེ་ཨ་ནི་དེ་གཟུགས་པོ་དེ་དྲག་འགྲོ་ར་ཨ་ནི་སྐྱོན་དང་འགྲིག་པ་ཨང་ག་ད་ཞུ་ད། ཡོ་ཡོ་ཡོ་ཡོ། བལྟས་ན་བལྟས་ན། ལོ་ཨོམ་ལུས་དེ་ཨང་། ཉ་ཉ། ཨ་དུ། མི་རྒྱུ་སྟོང་པོ། མི་རྒྱུ་སྟོང་། མི་རྒྱུ་སྟོང་། ཨ་ཡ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 ། ཨིན་ཅེ་དུ་ཡ་ཡ། ཡ་ཡ་བོ་ག་ཨ། འགྲིག་སོང་ངས་སྤོ་ལགས། ལ་འགྲིག་སོང་། ཨ་ཏིག་ཏིག་ཞུ་བ། ཨ་ལས་ན་ད་ད་ཨམ་ལུས་དུ་མ་མི་རྒྱུ་བཏང་བྱུང་ན་ད་གུ་ཆི། ངས་འོ་མ་སྟེ་འོ་མ་སྟེ་ཏག་ཏག་རེད། ལ་ཀྱི་ལ། བོ་གས་འོ་མ་སྟེ་བ་ཨ་ཨང་བ། ཡ། སི་ད། ཁ་མ་ས་སྟེར་བ། ཡ་ཡ། ཨིན་ཅེ་དུ་སྤོ་ལགས། ཡ་ཏུང་ཏུང་ཏིག་ཏུ། ཆུང་ཆུང་ཁ་ནས། ཡ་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 ཡ། ཨི་ཡ་བོ་ཡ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 ་ཟི་ཡ་ཤི། ཨོ་ཨོ་ཡ། ཡ། ཨ་འགྲིག་སོང་། འགྲིག་སོང་ངས། ལ་འགྲིག་སོང་ལ། འདི་ལ་འདི་ལ་འདི་ཨོ། སྐམ་པོ་སྐམ་པོ་ཆགས་འདུག་ང་ལ། ཁབ་རྒྱག་དུས་ཀུན་པ། ག་ལེ་ལ་སྐྱོན་ཨ་མགོ། བྱས་ཙང་ངས་འདུག་སུ་དང་ཁྱང་ན་ཚ་བཏང་འདུག་ང་། འདི་ཏོག་ཙམ་བ་ལ་སྐམ་པོ་སྐམ་པོ་ཆགས་འདུག་བ་ལ་ན་ཚ་ཞིབ་པོ་བཏང་གི་རེད་ག་ལེ་སྐྱོན་ཨ། སྣང་དག་མོ། ལོ་ལོ་ཨ་ག་ལེ། ཕུར་གི་ཕུར་གི་རྒྱབ། ལོ་ཐོ་ཆ་ན་སྐྱོན་ད་སྐྱོན་ད། སེམས་ཁྲལ་ཁྱོན་མ་ན། ལོ་ཨ་སྐྱོན་ད་སྐྱོན་ད། ཡ་ཧྲུ་ཧྲུ་དུ་ཀུ་ཀུ་མ་སྟོན་ད་ངོ་། ཡོ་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 ཡོ། ཨ་འདི་ལ་ག་ལེ་ད། པ་པ་ངོ་ག་ལེ་ཧྲུ་ཧྲུ་ག་ག་ལེ་བཙུགས་གོ་ཨ་ངོ་། མིག་ཆུ་མ་ཤོར་ཨ། ཨ་ཙི། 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 སྤོ་ལགས། ལ། རྒྱབ་རྒྱུ་ཡིན། རྒྱབ་རྒྱུ་ཡིན་ལ། ག་ལེ་རྒྱུ་ཨ། བུ་མོ་རྒྱབ་དང་ངས་ང་རྒྱབ་གཅིག་པུ་གཅིག་རྐྱང་རེད། ན་ཚ་ཞིབ་བཏང་གི་སྐུ། གཅིག་པུ་མ་རེད། མགྱོགས་སུ་སྐྱོན་མགྱོགས་སུ། ན་ཚ་བུ་མོ་ན་བསྡད་རོ། མགྱོགས་སུ་སྐྱོན། སྤོ་ལགས་ཁྱེད་རང་ན་མེད་པ། ལོ་ལོ་ད་མགྱོགས་སུ་སྐྱོན་ད། ངས་རྒྱབ་པོ་སྐད་རྒྱབ་མ་ན་ད། ང་རའི་དར་ཚིག་རྒྱབ་གི། ནས་པགས་པ་མོ་ད་བསྡད་མི་འདུག་བ་ཝེ། ཡོ་ཧྲུ་ཧྲུ་ག་ག་ལེ་རྒྱག་པ་ངོ་། ཡོ་ཡོ་ཡོ་ཡོ། Sorry, sorry, sorry. ཀྱེ། ཚ་མ་བྱུང་ང་། ཨ་ཙོ། རྒྱབ་ཚར། རྒྱབ་ཚར་ལ། ཨོ། རྒྱབ་ཚར་ལ། ཨ་ཙོ་བྱས་བྱུང་ངས་པོ། ཨ་ཙོ་བྱས་བྱུང་ངས། ཨོ་ཙོ་ཨོ་ཙོ་པོ་ཨོ་ཙོ་ཨ་པོ་ག་དེ་ཁྱི་ཡོད། རང་ནམ་རྒྱུན་ག་ཤོག་དེ་ག་དེ་དེ། ཤུང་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 དེ། མོ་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 དེ་དེ། ཡ་ཅི་པོ་ཡ་ཅི། ཡོ་ཡོ་ཡོ་པོ་ཡ། ཨ་ཨ། ཡ། ང་ཨ། དེ། དེ་ནི། དེ། ཨ་ཅི་ལ། ལ། དེ་པི་ད། དེ། ངའི་བུ་མོའི་གདོང་ཤེས་དང་ཚུར་གྱུར། ཨ་ཙི་ངའི་བུ་མོའི་གདོང་ཤེས་བུ་མོ། ཨ་ཅི་ལ་ཐུགས་རྗེ་གནང་ལོ། གད་མོ་བགད་ཤིག་བ། ཐུགས་རྗེ་གནང་ལོ། དེ། སྤོ་ལགས་ལོ་སྤོ་ལགས་ལོ། བུ་མོ། སྤོ་ལགས་ལོ། སྤོ་ལགས་ཀྱིས། སྤོ་ལགས་ལོ། རང་དགའ་ཤོག་གཞས་བཏང་ཨང་ག་ངའི་ཨ་ཨང་ག་ཨང་ག་ཡེ་ཆི། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། རྩྭ་ཐང་སྟེང་ལ་ཤར། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། གངས་རིའི་གཤམ་ལ་ཤར། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། སྤོ་ལགས་ཀྱི་སེམས་ནང་གི་གཞས། སྤང་རྒྱན་མེ་ཏོག་སེམས་ནང་གི་གཞས། ཉི་མའི་ཆ་ལ་འཁྱུད། དེ། ད་ག་རང་བུ་མོ་ཨེམ་ཆི་ལགས་ཐུགས་རྗེ་གནང་ལབ། སྐད་ཆ་བཤད་པ། སྐད་ཆ་བཤད་པ། ཨེམ་ཆི་ལགས་ཐུགས་རྗེ་གནང་ལབ། སྐད་ཆ་བཤད། སྤོ་ལགས་ཐུགས་རྗེ་གནང་ལབ། ཨེམ་ཆི་ལགས་ཐུགས་རྗེ་གནང་ལབ། སྤོ་ལགས་ཐུགས་རྗེ་གནང་ལབ། ཨེམ་ཆི་ལགས་ཐུགས་རྗེ་གནང་། དེ། ངས་གསར་པ་ངས་གསར་པ་སྐད་བཤད་སོང་ཨ། སྐད་བཤད་སོང་ཨ། སྐད་བཤད་སོང་ཨ། ཀུ་ཅོ་བཤད་སོང་ཨ། དེ། ཡ་ཅི་བོ། སྙིང་རྗེ་དེ། སྐྱ་སང་དུ་བྱས་སོང་ཨ། ཁབ་དེར་ད་ཁབ། ཏག་ཏག་ཡིན་ད། ད་ཆད་ན་ཤོ་ཤོ་བོ་དེ་ཤོ། སྙིང་རྗེ་དེ། ཨ་རོ་སེ། ཚ་བྱུང་ངས་བོ། ཀུ་ཀུ་ཚ་བྱུང་ངས། ཨ། སྡུག་རུས་བྱས། ཁ་མེད་བོ་ད། ཤ་སྐམ་པ་སྐམ་ཆགས་འདུག་ག་འཇོར། ཨོ་ཨོ་བ་ཨོ། ཡོ་ཡོ། ཡ་དེ། ཉི་མ་གསུམ་གྱི་སྨན་ཡོད། ཐུགས་རྗེ་གནང་། འོ་དེ་སི་སི་སི་བསྟེན་ད། ཐུགས་རྗེ་གནང་། གནངས་ཉིན་ཀ་འདི་སྐྱ་སང་དུ་འགྲོ་རེད། ལ་ཐུགས་རྗེ་ཐུགས་རྗེ། ལོ་སྐྱོད། བུ་མོ། ལ་སྐྱིད་ལ། ཨེམ་ཆི་ལགས་ཐུགས་རྗེ་གནང་ལ་ཐུགས་རྗེ་གནང་ལ། དེ་སྙིང་རྗེ་ལ་དེ། ཐོ་ཅོག་མ་རེད་ཡོང་གོ། ནོར་བུ། ཨ་ཙི་མི་སྤོ་ལགས་ཁྱེད་རང་འདྲ་ཙེ་ཙེ་ཏོ་ཨ། ད་དང་པོ་རེད། ཨོ། སྤོ་ལགས་ སྙིང་རྗེ་ལ་དེ། ཨ་ཙི་ཞུ་གུར་དེ་ཙེ་ཙེ་ཙེ་སྙིང་རྗེ་ལ་དེ། ཞུ་གུ་སྙིང་རྗེ་འདུག་ཨ། སྐྲབ་ཤུགས་སྙིང་རྗེ་ལྷད་མ་རྒྱབ་དགོས་བསམ་གྱི། ཙེ་ཙེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ། ཐོ་ཅོག་མ་རེད་ཡོང་གོ། ལ་ཨེམ་ཆི་ལགས་ཐུགས་རྗེ་གནང་གི། ཡ་དེ་བོ་དེ་ཉོས། ཡ་ཡ་ཨ། ལ། སྤོ་རང་ལ་སྤུ་གུ་མེད་པས་ལ། སྤུ་གུ་ཡོད། སྤུ་གུ་གསུམ་ཡོད། བུ་གཉིས་དང་བུ་མོ་གཅིག་ཡོད། བུ་དེ་གཉིས་ནི་ཁོ་རང་གཉིས་མནའ་མ་བཙལ་ནང་སེམས་ལས་ཀའི་བྲེལ་བ་ག་ཁོལ་ཏེ་ཤག་མཚམས་མཚམས་ལ་ང་ལྟ་ག་ཡོང་གི་རེད། མཆོད་མཇལ་ཞུ་མཁན་སུ་ཅག་ཁྱུག་ཁྱུག་སི་ལས་བསྡད་ཡ་ཡོད་མ་རེད། ད། ཟ་ཡག་ར་ཅི་ད་དངུལ་ཏོག་ཙམ་སྤྲད་ག་དེ་རེད། ང་དགོས་ཡ་མི་འདུག་ང་དྭངས་ཙམ་དུངས་སུ་འདུག་ལྷན་རྒྱས་ཚོ། ང་ཚོ་རྒན་གོག་ཟེར་མཁན་དེ། སེམས་པ་དགོས་ཀྱི་འདུག་ག་སེམས་པ་རེད་པ། སྤུ་གུའི་སེམས་པ་དང་ང་ཚོའི་སེམས་པ་མཐུན་ན་ད་གས་འགྲིག་གི། ད་ང་རའི་ནང་སེམས་ཉེ། སེམས་ཉེ་དུ་མ་སོང་ནས་བུ་མོ་གཅིག་ཡོད། དེ་ནི་སློབ་གྲྭ་ཆེན་མོ་ཐོན་རྗེས་ཡིག་ཚད་བཏང་རྗེས་ཐག་རིང་པོ་ཞེ་པོ་ཅིག་ཕྱིན་སོང་། ཕ་གིར་ཡང་མོ་རང་ལས་ཀ་བྱེད་ས་ཡ། དགའ་རོགས་ཅིག་ཁ་ཐུག་རྗེས། མི་ཚང་ཟིན་ཚར་ཤག་མཚམས་མཚམས་ལ་ང་ཡ་ཁ་པར་ཡོང་། པཱ་ལགས། གཟུགས་པོ་ག་འདྲས་འདུག་ས་ཅིག་ང་སྣང་དག་མེད་བུ་མོ། ཁྱེད་རང་ཚོ་ལས་ཀ་ཧུར་ཐག་པོ་ཐག་བྱེད་ཨ། དེང་གི་ཡང་ཁ་པར་ཡོང་རྗེས། པཱ་ལགས། ང་ཚོ་ལས་ཀ་བྲེལ་བ་ཚ་པོ་ཞེ་པོ་འདུག་ད་ལོ་ལོ་གསར་ལ་ཡོང་ཐུབ་མི་འདུག་ཟེར་གི། ལྷ་སྐྱིད་ལགས། ད་ལོ་ལོ་གསར་ལ། སྤོ་ལགས་ང་རང་གཉིས་ཡང་ཕྱི་སྒོ་ལས་སོང་ང་། ལགས། ལྷ་སྐྱིད་ལགས། ལྷ་སྐྱིད་ལགས། ངའི་སེམས་ནང་གི་ནོར་བུ་ཡིན། ལྷན་རྒྱས་ཚོ། ལྷ་སྐྱིད་ལགས་སྐོར་ཞུ་དགོས་བྱུང་ན། ང་ཞོགས་ཀས་སྐོར་ར་འགྲོ་དུས། མོ་རང་ནང་དགོང་དག་སྒུག་བྱས་བསྡད་ཀྱི་རེད། ང་ལོག་ཡོང་སོང་ན། ཆང་འབུལ་ཞུས་བྱས་དགའ་ཐག་ཆོད་འགྲོ་གི་རེད། དུས་རྒྱུན་ང་ཆང་རག་ལ་དགའ་པོ་སོང་ཙང་། གྲོགས་པོ་གྲོགས་མོ་མཉམ་དུ་ཆང་རག་འཐུང་ག་འགྲོ་གི་ཡོད། ང་ཆང་རག་འཐུང་ས་ཡ། ལྷ་སྐྱིད་ལགས་ཀྱིས་ང་བསུ་ག་ཡོང་གི་རེད། ད་དུང་དེས་མ་ཚད། ང་དགོང་དག་ར་བཟི་གཉིད་ཁུག་བསྡད་ཡོད། སྤོ་གཅིག་བྱས་མེད་འགྲོ་བསམ་བྱས་སྣ་ཁུང་སྒང་དུ་ཕར་ལྕེ་ལག་བརྒྱབ། འགྲམ་པའི་སྒང་ལྕེ་ལག་བརྒྱབ། ལྷན་རྒྱས་ཚོ། དེ་ལྷ་སྐྱིད་ལགས་ཀྱིས་བྱས་འགྱོ་རེད་ད། ད་དུང་གནས་ཚུལ་གཅིག་ངས་བསམ་བློ་འདུག་སེ་འཁོར་བ་ད་ག་ང་མིག་ཆུ་རང་དབང་མེད་པར་ཤོར་གི། ལྷན་རྒྱས་ཚོ། ཞག་གཅིག་ང་ཐོབ་རྒྱག་དགོས་རྒྱག་ལ་ནང་ལ་རིལ་ཤག་ལྷ་སྐྱིད་ལགས་ཀྱིས། ག་ས་ག་ལ་པར་ཀ་ལོས་ག་ཕྱིན་བྱས་མི་སྐད་བཏང་ག་བཏང་ཤག་ཞུ་བ་ཨ་ར་མ་བདེ་མོ་བྱས་གྲོང་པའི་ཨ་ཅག་སྐལ་བཟང་གི་ཆུ་བག་ཚོ་བརྒྱབ་བྱས་ཡར་བྲོས་ཡོང་བྱས་ངའི་སྤོ་གཅིག་བྱས་ཤག་ཟེར་ཡོད་འདྲ། གྲོང་པ་ཚོ་ཕེབས་བྱས་ང་སྨན་ཁང་ལ་བསྐྱལ་ཤག་སྨན་ཁང་ལ་ཉི་མ་གསུམ་ཙམ་འགྲོ་དུས། ངས་སྨན་ཁང་ནང་ལ་ངའི་ལྷ་སྐྱིད་ལགས་ལ་ལྟོ་རག་ཨ་ཡོད་བསམ། ག་འདྲ་རེ་ཞིག་བྱས་ཡོད་ན་བསམ། སེམས་ཁྲལ་ཆེ་བའི་སྐབས་དེར། ལྷ་སྐྱིད་ལགས་ཀྱིས་ང་ག་ས་ག་ལ་འཚོལ་ག་ཕྱིན་བྱས། སྨན་ཁང་ཐོག་སོ་གཉིས་པའི་སྒེའུ་ཁུང་ནང་ལ་ཆུ་རལ་ཚ་ས་དག་རལ་ཀོག་ཀོག་བྱས་ལག་པ་གཉིས་འདུག་སྟོན་བྱས་ང་བལྟས་བྱས། མིག་ཆུ་འཁྲུག་འཁྲུག་ལ་བཏང་གི། ལྷན་རྒྱས་ཚོ། ད་དེ་མི་གཅིག་གིས་དེ་འདྲས་བྱེད་ཐུབ་ཀྱི་རེད་པས་ལགས། སྐུ་ངོ་མ་ཚོ་ལྷན་རྒྱས་ཚོ། དེ་རིང་ལོ་གསར་རེད། ངས་བཀྲ་མ་ཤིས་པའི་སྐད་ཆ་བཤད་ཀྱི་མེད། ལྷན་རྒྱས་ཚོ། ངས་ཁྱེད་རང་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལྷན་རྒྱས་ཚོ། སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ད་ལྷ་སྐྱིད་ལགས་གཉིས་འགྲོ། འགྲོ་སྤོ་ལགས། དེ་ནས་མ་ཕྱིན། སྤོ་ལགས་གཉིས་ཧྲེན་ལི་ཀོང་ཁྲང་ལ་ཕྱིན། རང་ལ་གཟབ་སྤྲོས་ཁ་ཤས་ཤིག་ཉོས། ལོ་གསར་སྐྱིད་པོ་བཏང་ག་འགྲོ། ཨོ་གོ་བོ། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། རྩྭ་ཐང་སྟེང་ལ་བཞད། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། གངས་རིའི་བར་ལ་བཞད། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། སྤོ་ལགས་ཀྱི་སེམས་ནང་གི་བཞད། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། ཉི་མའི་ཕྱོགས་ལ་བཞད། འགྲོ་མི་དང་ཁྱི། ད་གིན་སྤོ་ལགས་གསུངས་པའི་བཀའ་མོལ་དེ་གས་ངའི་སེམས་གཏིང་ལ་ཟུག་སོང་། ཡ། དྲིན་ཆེན་ཕ་མར་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་རེད་འདུག་ཨ། ཏག་ཏག་རེད། ད་ལོ་ལོ་གསར་དེ་ཕ་མ་དང་མཉམ་དུ་སྐྱིད་པོ་བཏང་གི་ཡིན་ད། མ་རེད་པས། འོ་ཙི། མི་བཤད་བཤད་བཤད་སྨན་རིན་ལེན་ཡ་བརྗེད་པ་རེད། ཝེ་སྤོ་ལགས། ཝེ་སྤོ་ལགས།